ལོ་1200་ཀྱི་སྔོན་ལ་རྒྱ་གར་བྱང་ཕྱོགས་སུ་ཟ་ཧོར་ཡུལ་གྱི་རྒྱལ་པོ་ལ་སྲས་མོ་གཅིག་འཁྲུངས་པ་རེད། སྲས་མོ་དེ་འཁྲུངས་མ་ཐག་ཏུ་ཡང་རྟགས་དང་མཚན་མ་ལྟ་ཤེས་མཁན་དྲང་སྲོང་གཅིག་ལ་ཡར་སྟོན་ཡོང་དུས་སྐབས་སུ་དྲང་སྲོང་དེ་གིས་ལྟ་བ་ཙམ་གྱིས་ཁོ་རང་མིག་ནས་མར་མིག་ཆུ་ཤོར་བ་རེད། ད་དེ་ཡི་རྒྱུ་མཚན་དེ་ཚོ་ཡར་དྲིས་ཡོང་དུས་སྐབས་སུ་དྲང་སྲོང་དེ་གིས་ག་རེ་གསུངས་པ་རེད་ཟེར་ན། གལ་སྲིད་མ་འོངས་པ་སྲས་མོ་དེ་ཆང་ས་བརྒྱབ་པ་ཡིན་ན། ཁྱིམ་བདག་དེ་ད་ཞེ་ས་མ་ཞུས་པ་ཡིན་ན་ཁྱོ་ག་དེ་འཁོར་ལོ་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད། གལ་སྲིད་མོ་ཆང་ས་མ་བརྒྱབ་ནས་རབ་ཏུ་བྱུང་བ་ཡིན་ན། དེ་ནི་ཟ་ཧོར་ཡུལ་གྱི་མི་མང་ཚང་མ། ཟ་ཧོར་ཡུལ་འདི་ལ་བཞུགས་པའི་ཨ་ནི་ཡུལ་མི་ཚང་མ། དེ་ནི་ཐར་པའི་ལམ་ལ་འདྲེན་གྱི་རེད་ལབ་ནས་དེ་འདྲ་གི་མ་འོངས་ལུང་བསྟན་གནང་བ་རེད། ད་དེ་འདྲ་གི་མ་འོངས་ལུང་བསྟན་གནང་བའི་གང་ཟག་དེ་གནང་ས་གི་ཡུལ་དེ་བཙུན་མོ་དེ་སུ་རེད་ཞུས་པ་ཡིན་ན། རྡོ་རྗེ་དབྱིངས་ཕྱུག་མ་གི་སྤྲུལ་པ། ཚེ་ཡི་ལྷ་མོ་གུ་རུ་རིན་པོ་ཆེ་ལ་བཙུན་མོ་ལྔ་ཡོད་པའི་ནང་ནས་སྐད་གྲགས་ཆེ་ཤོས་སྙིང་རྗེ་ཤོས་ལྷ་ལྕམ་མན་དཱ་ར་བ་ཆགས་བསྡད་ཡོད་རེད། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ད་དེ་རིང་ངས་མདུན་མ་ཁྱེད་རྣམ་པ་ཚོ་ལ་ལྷ་ལྕམ་མན་དཱ་ར་བ་ཁོང་གི་རྣམ་ཐར་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རྣམ་པ་ལ་བློ་སྐྱེད་ཆུང་ཆུང་ཡིན་ནའི་རག་པའི་རེ་བ་ཡོད། དེ་ནས་ཅེ་ནལ་ལ་སབ་སི་ཀ་རེབ་གནང་མེད་ན་ཅེ་ནལ་ལ་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དུས་རབས་8་པའི་ནང་ལ་ཟ་ཧོར་ཡུལ་ལ་རྒྱལ་པོ་བི་ཧར་དྷ་ར་ཁོང་དབང་བསྒྱུར་བྱེད་པའི་སྐབས་སུ་ཉི་མ་ཞིག་ཁོང་གི་བཙུན་མོ་མོའུ་ཀི་ལ་རྨི་ལམ་ལ་རྟགས་མཚན་ཅིག་བྱུང་བ་རེད། རྟགས་མཚན་ག་རེ་བྱུང་བ་རེད་ཟེར་ན། ནམ་མཁའ་ལ་ཉི་མ་བདུན་ཤར་ཡས་དང་། མཚམས་མཚམས་ལ་དེ་ནས་ཁོང་གི་དབུ་ཡི་སྒང་ལ་གསེར་གྱི་མཆོད་རྟེན་སྐྱེས་པ་རྨི་ཡས་དང་། སྐབས་རེ་ལ་དེ་ནི་ཁོང་ལ་ལྷ་དང་ལྷ་མོ་མཁའ་འགྲོ་མ་མང་པོ་གིས་ཕྱག་དང་མཆོད་པ་བསྐོར་བ་བྱས་པ་དེ་འདྲའི་རྨིས་ཡོང་དུས་སྐབས་སུ། དེ་འདྲའི་འདྲ་བོ་རྟགས་མཚན་དེ་ཡར་རྒྱལ་པོ་ལ་ཞུས་ཡོང་དུས་སྐབས་སུ་རྒྱལ་པོ་ཧ་ཅང་གི་དགའ་ནས། ད་མ་འོངས་པ་ལ་གདུང་རྒྱུད་འཛིན་མཁན་སྲས་ཅིག་འཁྲུངས་ཡས་རེད་འདུག་དགོངས་ནས། ཁོང་གིས་ཡར་དཀོན་མཆོག་ལ་མཆོད་པ་ཕུལ། ནང་ལ་ཡང་ཞབས་བརྟན་བྱས། མར་སློང་མོ་བ་ལ་སྤྲང་པོ་ལ་སྦྱིན་པ་བཏང་། དེ་འདྲས་ཀྱི་ཉིན་མཚན་མེད་པར་བསོད་ནམས་རྒྱ་ཆེན་པོ་བསགས་པའི་སྐབས་སུ། ཉི་མ་ཞིག་ཟླ་བ་9་ཡི་རྗེས་ལ་ཁོང་གི་བཙུན་མོ་ལ་དེ་ནི་སྲས་མ་འཁྲུངས་ནས་སྲས་མོ་ཅིག་འཁྲུངས་པ་རེད། ད་དེའི་སྐབས་སུ་རྒྱལ་པོ་ཁོང་ཧ་ཅང་གི་ཁོང་ཁྲོ་ལངས་ནས། ད་ངེད་ཀྱིས་ཡར་དཀོན་མཆོག་ལ་མཆོད་པ་ནི་དེ་འདྲའི་རྒྱ་ཆེན་པོ་ཕུལ་ཡིན། སློང་མོ་ལ་དེ་འདྲའི་སྦྱིན་པ་མང་པོ་བཏང་ཡིན། ཞབས་བརྟན་ཡང་དེ་འདྲའི་མང་པོ་བྱས་ཡིན། ཡིན་ན་ཡང་ད་དུང་སྲས་མ་འཁྲུངས་ནས་སྲས་མོ་ག་རེ་བྱས་ནས་འཁྲུངས་ཡིན་ན་དེ་འདྲའི་དགོངས་རེད་ད། ཡིན་ན་ཡང་བཙུན་མོ་ཁོང་གིས་སྲས་མོ་དེ་རྟགས་དང་མཚན་མ་ལྟ་ཤེས་མཁན་དྲང་སྲོང་ཅིག་ལ་ཡར་སྟོན་པ་རེད། སྟོན་ཡོང་དུས་སྐབས་སུ་དྲང་སྲོང་ཁོང་གིས་དེ་ནས་དྲི་བཟང་གི་ཆུ་ཡིས་ཡག་པོ་བྱས་ནས་ཁྲུས། གདན་གཙང་མ་གི་ཐོག་ལ་བཞག་ནས་ད་རྟགས་དང་མཚན་མ་ག་འདྲས་འགྲོ་གི་འདུག་ཡག་པོ་བྱས་ནས་ལྟ་བ་རེད། དྲང་སྲོང་དེ་གིས་ལྟ་བ་ཙམ་གྱིས་ཁོ་རང་མིག་ནས་མར་མིག་ཆུ་ཤོར་བ་རེད། ད་དེ་ཡི་རྒྱུ་མཚན་དེ་ཚོ་ཡར་དྲིས་ཡོང་དུས་སྐབས་སུ་དྲང་སྲོང་དེ་གིས་ག་རེ་གསུངས་པ་རེད་ཟེར་ན། གལ་སྲིད་མ་འོངས་པ་སྲས་མོ་དེ་ཆང་ས་བརྒྱབ་པ་ཡིན་ན། ཁྱིམ་བདག་དེ་ད་ཞེ་ས་མ་ཞུས་པ་ཡིན་ན་ཁྱོ་ག་དེ་འཁོར་ལོ་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད། གལ་སྲིད་མོ་ཆང་ས་མ་བརྒྱབ་ནས་རབ་ཏུ་བྱུང་བ་ཡིན་ན། དེ་ནི་ཟ་ཧོར་ཡུལ་གྱི་མི་མང་ཚང་མ། ཟ་ཧོར་ཡུལ་འདི་ལ་བཞུགས་པའི་ཨ་ནི་ཡུལ་མི་ཚང་མ། དེ་ནི་ཐར་པའི་ལམ་ལ་འདྲེན་གྱི་རེད་ལབ་ནས་དེ་འདྲས་ཀྱི་མ་འོངས་ལུང་བསྟན་གནང་བ་རེད། དེ་འདྲ་བའི་རྟགས་མཚན་བཟང་པོ་དེ་སུ་ལ་ཡང་ཡོད་མ་རེད། དེ་འདྲས་གསུངས་ནས་སྲས་མོ་ཁོང་གི་མཚན་ལ་ཡང་མན་དཱ་ར་བ་ལབ་ནས་བཏགས་པ་རེད། ད་ལྷ་ལྕམ་མན་དཱ་ར་བ་ཁོང་དགུང་ལོ་13་ལ་ལོན་པའི་སྐབས་སུ། ཁོང་གི་གཤིས་ཀ་བཟང་དྲགས་ནས། རྣམ་པ་མཛེས་དྲགས་ནས། སྤྱོད་པ་ཡག་དྲགས་ནས། སྐད་གྲགས་ཧ་ཅང་གི་ཆེན་པོ་འགྲོ་ཡོང་དུས་སྐབས་སུ། ད་དེ་ཐོབ་པའི་གི་ཆེད་དུ། མནའ་མ་ལ་ལེན་ཡས་ཀྱི་ཆེད་དུ། དེ་ནི་རྒྱ་གར་གྱི་རྒྱལ་པོ། རྒྱ་ནག་གི་རྒྱལ་པོ། བང་ག་ལ་ཡི་རྒྱལ་པོ། བེ་ཏ་ཡི་རྒྱལ་པོ། ཨུ་རྒྱན་དང་ལི་ཡུལ་དང་སྟག་གཟིག་དང་གེ་སར། ཞང་ཞུང་གི་རྒྱལ་པོ། རྒྱལ་པོ་མང་པོ་ཅིག་ད་ཕྱོགས་བཞི་མཚམས་བརྒྱད་ནས་ནོར་བུ་རིན་པོ་ཆེ་མང་པོ་ཅིག་ཁྱེར་ནས་མཉམ་དུ་མོ་སློང་ག་སླེབས་པ་རེད། ད་དེ་འདྲས་ཀྱི་ཕྱོགས་བཞི་མཚམས་བརྒྱད་ནས་རྒྱལ་པོ་མང་པོ་ཅིག་ཡར་སློང་ག་སླེབས་ཡོང་དུས་སྐབས་སུ། ཟ་ཧོར་རྒྱལ་པོ་ཁོང་ཧ་ཅང་གི་སྐྱ་སེང་པོ་ཆགས་པ་རེད། ད་རྒྱལ་པོ་གཅིག་ལ་སྤྲད་ན་རྒྱལ་པོ་གཞན་པ་དེ་སྤྲོ་ལངས་ཡས་འགྲོ། རྒྱ་གར་རྒྱལ་པོ་ལ་སྤྲད་ན་རྒྱ་ནག་རྒྱལ་པོ་སྤྲོ་ལངས་ཡས། རྒྱ་ནག་རྒྱལ་པོ་ལ་སྤྲད་ན་སྟག་གཟིག་གི་རྒྱལ་པོ་སྤྲོ་ལངས་ཡས། ད་དེ་འདྲས་ཀྱི་གནས་ཚུལ་ཆགས་ཡོང་དུས་སྐབས་སུ་རྩ་ནས་བྱེད་མ་ཤེས་ནས། དེ་ནས་བློན་པོ་ཚང་མ་ཡར་འཛོམས་ནས་གྲོས་བསྡུར་བྱས་པ་རེད། གྲོས་བསྡུར་བྱས་ཡོང་དུས་སྐབས་སུ་མཐའ་མ་ལ་ག་རེ་ཐག་བཅད་པ་རེད་ལབ་ན། དེ་ནས་ལྷ་ལྕམ་ཁོང་ག་བ་ལ་མོས་པ་ཡོད་ན་དེ་ལ་བཏང་ཡས་ཀྱི་སྐད་ཆ་བྱས་པ་རེད། དེ་ནས་ལྷ་ལྕམ་མན་དཱ་ར་བ་ཁོང་ཡར་ཕོ་བྲང་ནང་ལ་གདན་འདྲེན་ཞུས་ནས་རེད་བ། ཁྱོད་རང་ག་བ་ལ་འགྲོ་ཡས་ཀྱི་འདོད་པ་ཡོད་ལབ་ནས་དེ་འདྲས་ཡར་དྲིས་ཡོང་དུས་སྐབས་སུ། ལྷ་ལྕམ་མན་དཱ་ར་བ་ཁོང་མིག་ནས་མར་མིག་ཆུ་ཤོར་ནས། ང་ག་བ་ཡིན་ན་ཡང་འགྲོ་ཡས་ཀྱི་འདོད་པ་མེད། འགྲོ་གི་མེད་ལབ་པ་རེད། ད་རྒྱལ་པོ་ཧ་ཅང་གི་ཁོང་ཁྲོ་ལངས་ནས། ད་འགྲོ་གི་མེད་ལབ་ན་ག་རེ་ལབ་པ་རེད། ཉི་མ་གསུམ་ནང་ལོགས་ལ་ཐག་བཅད་པ་བྱས། བསམ་བློ་ཡག་པོ་བཏང་ནས་ཉི་མ་གསུམ་ནང་ལོགས་ཐག་བཅད་ནས་ལན་ཡོད་པ་བྱས་ལབ་ནས་གསུངས་པ་རེད། དེ་ནས་ལྷ་ལྕམ་མན་དཱ་ར་བ་ཁོང་ཕོ་བྲང་གི་རྩེ་མོ་ལ་ཡར་ཕྱིན་ནས་ཐུགས་བསམ་བཞེས་པ་རེད། ཐུགས་བསམ་ག་རེ་བཞེས་པ་རེད་ཟེར་ན། སྐྱེ་བ་འདི་ལ་རིགས་བཟང་པོ་ནས་སྐྱེས་འདུག་རུས་བཟང་པོ་ནས་སྐྱེས་འདུག་གནས་བཟང་པོ་ལ་སྐྱེས་འདུག་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ནས་ཐོབ་འདུག་ད་དེ་འདྲ་བའི་ལུས་རྟེན་བཟང་པོ་དེ་མ་འོངས་པ་ལ་ཐོབ་ཀྱི་ཡོད་མེད་ག་རེ་ཧ་གོ། དེ་ཡིན་པ་སོང་ཙང་སྐྱེ་བ་འདི་ལ་ཆོས་ཅིག་མ་བྱས་ན་འགྲིག་ས་མ་རེད་དགོངས་ནས། ཁོང་ཡར་རྒྱལ་པོ་མདུན་ལ་བཅར་ནས་ག་རེ་ཞུས་པ་རེད་ཟེར་ན། གལ་སྲིད་ང་ལ་ག་རེ་བྱས་ན་ཡང་རང་དབང་ཡོད་ན་ང་ཆོས་བྱེད་ཀྱི་ཡིན་ལབ་པ་རེད། ད་གལ་སྲིད་རང་དབང་མེད་སོང་ན། ང་རང་སྲོག་བཅད་ནས་དེ་ནས་སྐྱེ་བ་རྗེས་མ་ལ་ཆོས་བྱེད་ཡས་ཀྱི་ལུས་རྟེན་ཐོབ་པའི་སྨོན་ལམ་བཏབ་ནས་རང་སྲོག་བཅད་ཀྱི་ཡིན་ཡར་ཞུས་པ་རེད། ལྷ་ལྕམ་མན་དཱ་ར་བ་ཁོང་ཕོ་བྲང་ནང་ལོགས་བཅུག་ནས་གཡོག་མོ་500་སྲུང་མཁན་བཞག་པ་རེད། དེ་ནས་རྒྱལ་པོ་ཁོང་གིས་གཡོག་མོ་500་ལ་ག་རེ་གསུངས་པ་རེད་ཟེར་ན། གལ་སྲིད་ལྷ་ལྕམ་མན་དཱ་ར་བ་ཁོང་རང་སྲོག་བཅད་པ་ཡིན་ན་ཡང་འདྲ། བྲོས་འགྲོ་བ་ཡིན་ན་ཡང་འདྲ། འདི་གཉིས་གང་རུང་བྱས་པ་ཡིན་ན་ཁྱེད་ཚོ་ལ་དེ་ནས་གསོན་པོ་ཁྱི་ལ་ཟ་བཅུག་གི་ཡིན་ལབ་ནས་དེ་འདྲས་ཀྱི་ཆད་པ་དང་ཉེས་པ་སྤྲད་ཀྱི་ཡིན་ལབ་ནས་གསུངས་པ་རེད། དེ་ནས་ཉི་མ་ཞིག་ལྷ་ལྕམ་མན་དཱ་ར་བ་ཁོང་གསང་བའི་ཐོག་ནས་ཕོ་བྲང་ནས་བྲོས་ཕྱིན་པ་རེད། བྲོས་ནས་དེ་ནས་ཁོང་ ལུས་ཀྱི་གོས་ཆེན་དང་རྒྱན་ཆ་ཚང་མ་མར་བཀྲོལ་ནས། རྒྱན་ཆ་ལ་བསམ་བློ་བཏང་སོང་བ་ཡིན་ན་རྡོ་ཡིས་བརྡུངས་ནས་ཞིབ་ཞིབ་བཟོས་ནས་ནམ་མཁའ་ལ་གཏོར་བ་རེད། ནམ་མཁའ་ལ་གཏོར་ནས་ག་རེ་སྨོན་ལམ་བཏབ་པ་རེད་ཟེར་ན། མ་འོངས་པ་ལ་དེ་འདྲའི་གི་གོས་ཆེན་དང་རྒྱན་ཆ་གོན་ཡས་ཀྱི་ལུས་ཅིག་མ་ཐོབ་པར་ཤོག་ཅིག་ལབ་ནས་སྨོན་ལམ་བཏབ་པ་རེད། དེས་མ་ཟད་སྨོན་ལམ་གཞན་པ་ག་རེ་བཏབ་པ་རེད་ཟེར་ན། ཕོ་སེམས་ལྐུགས་ཡ་ཕོ་སེམས་འགུལ་ཡས་ཀྱི་ལུས་འདི་མེད་ན་ཡང་འགྲིག་གི་འདུག་ཡིན་ན་ཡང་ཆོས་བྱེད་པ་ལ་བར་ཆད་མེད་པར་ཤོག་ཅིག་ལབ་ནས་དེ་འདྲའི་གི་སྨོན་ལམ་བཏབ་པ་རེད། ད་སྨོན་ལམ་བཏབ་ཡོང་དུས་སྐབས་དེའི་སྐབས་སུ། ལྷ་ལྕམ་མན་དཱ་ར་བ་ཁོང་དང་མཉམ་དུ་གཡོག་མོ་ཅིག་ཡོད་རེད། གཡོག་མོ་སེམས་ཆུང་མ་ལབ་མཁན་ཅིག་ཡོད་རེད། ད་སེམས་ཆུང་མ་ཁོང་ཕྱིས་སུ་ཡར་ཕོ་བྲང་ལ་ཕྱིན་ནས་གནས་ཚུལ་དེ་ཚོ་ཡར་རྒྱལ་པོ་ལ་ཞུས་ཡོང་དུས་སྐབས་སུ། ད་རྒྱལ་པོ་ཁོང་འུ་ཐུག་ཐབས་ཟད་ནས་ད་བྱེད་ཡ་གཞན་པ་མེད་ནས། ད་ཁོང་ལྷ་ལྕམ་མན་དཱ་ར་བ་ཁོང་ཕོ་བྲང་ནང་ལ་གདན་འདྲེན་ཞུས་ནས། དེ་ནས་ནཱ་ལེནྡྲ་ནས་སུ་གདན་འདྲེན་ཞུས་པ་རེད་ཟེར་ན། དགེ་སློང་ཤཱནྟི་རཀྵི་ཏ་གདན་འདྲེན་ཞུས་པ་རེད། དགེ་སློང་ཤཱནྟི་རཀྵི་ཏ་གདན་འདྲེན་ཞུས་ནས་དགེ་སློང་དེའི་མདུན་ནས་མར་ལྷ་ལྕམ་མན་དཱ་ར་བ་ཁོང་དགེ་སློང་མ་ཡི་སྡོམ་པ་ཞུས་པ་རེད། མཉམ་དུ་དེ་ནས་ག་རེ་ཟེར་ན་གཡོག་མོ་མང་པོ་ཅིག་རབ་ཏུ་བྱུང་བ་རེད། དེ་ནས་རྒྱལ་པོ་ཁོང་གིས་རབ་ཏུ་བྱུང་བའི་ད་ལྷ་ལྕམ་མན་དཱ་ར་བ་ལ་སོགས་པ་ད་དགེ་སློང་མ་དང་དགེ་ཚུལ་མ་ཚང་མ་དབེན་པའི་གནས་སུ་ལོགས་སུ་དེ་ནས་ཕོ་བྲང་གཅིག་ལ་བཞག་པ་རེད། དེ་དུས་སྐབས་སུ་སློབ་དཔོན་པད་མ་འབྱུང་གནས་ཁོང་ག་པར་བཞུགས་ཡོད་རེད་ཟེར་ན། ཨུ་རྒྱན་གྱི་ཡུལ་ལ་བཞུགས་ཡོད་རེད། ཨུ་རྒྱན་གྱི་ཡུལ་ནས་ཁོང་འཛམ་བུ་གླིང་འདི་ལ་ད་ཆེད་དུ་བྱ་བའི་གདུལ་བྱ། དུས་ལ་བབ་པའི་གདུལ་བྱ་ག་པར་འདུག་གཟིགས་ཡོང་དུས་སྐབས་སུ། ཟ་ཧོར་གྱི་རྒྱལ་ཁམས་འདི་ཉིད་ཆེད་དུ་བྱ་བའི་གདུལ་བྱ་འདུལ་ཡས་ཀྱི་དུས་ལ་བབ་པ་ཡིན་པ་གཟིགས་པ་རེད། དེ་ནས་ཁོང་སྐད་ཅིག་གཅིག་ལ་རྫུ་འཕྲུལ་གྱིས་དེ་ནས་ཨུ་རྒྱན་གྱི་ཡུལ་ནས་ཟ་ཧོར་གྱི་ཡུལ་ལ་ཕེབས་པ་རེད། ད་དེ་དུས་སྐབས་སུ་ལྷ་ལྕམ་མན་དཱ་ར་བ་འཁོར་དང་བཅས་པ་ཁོང་རྣམ་པ་མེ་ཏོག་གི་ལྡུམ་ར་ལ་བཞུགས་པའི་སྐབས་སུ། ནམ་མཁའ་ནས་དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གི་སྤྲུལ་པ་ཁྱེའུ་ལོ་8་ལོན་པ་ཅིག་ནམ་མཁའ་ནས་ཕེབས་པ་རེད། ཧ་ཅང་གི་ལྟ་ན་སྡུག་པ། གཟི་བརྗིད་ཆེན་པོ། གཟུགས་པོ་ནས་འོད་དཔག་ཏུ་མེད་པ་དེ་འདྲ་འཕྲོ་དེ་དེ་འདྲ་གཟིགས་ཡོང་དུས་སྐབས་སུ། ལྷ་ལྕམ་མན་དཱ་ར་བ་འཁོར་དང་བཅས་པ་རྒྱུད་ལ་དེ་ནས་དད་པ་བཅོས་མ་མ་ཡིན་པ་ཅིག་སྐྱེས་པ་རེད། དེ་ནས་ཁོང་རྣམ་པ་གིས་དེ་ནས་ཁྱེའུ་ལོ་8་ལོན་པ་དེ་ཡར་ཕོ་བྲང་ནང་ལ་གདན་འདྲེན་ཞུས་པ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་ཁྲི་གི་ཐོག་ལ་ཡར་བཞུགས་ནས་ལྷ་ལྕམ་མན་དཱ་ར་བ་གིས་ག་རེ་དྲིས་པ་རེད་ཟེར་ན། ཁྱེད་ཀྱི་ཡབ་སུ་རེད། ཡུམ་སུ་རེད། རིགས་ག་འདྲ་འདྲ་བོ་རེད། ཁྱེད་ཀྱི་མཚན་ལ་ག་རེ་ཞུ་གི་ཡོད། ཆོས་ག་འདྲ་འདྲ་བོ་ཅིག་གནང་གི་ཡོད་ལབ་ནས་ཡར་དྲིས་ཡོང་དུས་སྐབས་སུ། སློབ་དཔོན་པད་མ་འབྱུང་གནས་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། སྐྱེས་པའི་ཡབ་མེད་ཆོས་དབྱིངས་སྟོང་པ་ཉིད། བལྟམས་པའི་ཡུམ་མེད་ཤེས་རབ་སྟོང་པའི་ངང་། འགྲོ་ལ་མཆོག་སྩོལ་སྲིད་ཅིང་གྲོལ་བའི་རིགས། ང་ནི་བདེ་བའི་དངོས་གྲུབ་ཅེས་བྱའོ་ལབ་ནས་དེ་འདྲ་གསུངས་རེད། ད་འདི་ཤོ་ལོ་ཀ་གཅིག་གིས་གུ་རུ་རིན་པོ་ཆེ་ཟེར་མཁན་དེ་ངོ་མ་དོན་ལ་ག་འདྲ་ཡིན་མིན་འདི་གསལ་པོ་བསྟན་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་དད་པ་ཅན་གྱི་གང་ཟག་ཕོ་མོ་ལ་པད་འབྱུང་གང་དུ་མ་ཞུགས་སྒོ་ཉལ་ཡོད་གསུངས་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཁོང་རྫུས་སྐྱེས་ཡིན་པ་སོང་ཙང་ཁོང་ལ་ཡབ་དང་ཡུམ་ཡོད་མ་རེད། འོ་ན་ཁོང་གི་རིགས་ག་འདྲ་འདྲ་བོ་རེད་ལབ་ན། སྲིད་ཅིང་གྲོལ་བའི་རིགས་གསུངས་ཡོད་རེད། སྲིད་པ་ཁམས་གསུམ་འཁོར་བ་ལས་གྲོལ་ཚར་རྒྱུ་གི་རིགས་ཅིག་ཆགས་ཀྱི་ཡོད་རེད། འོ་ན་ཁོང་གིས་ཆོས་ག་འདྲ་འདྲ་བོ་ཅིག་གནང་གི་ཡོད་རེད། འགྲོ་བ་ལ་དངོས་གྲུབ་ག་འདྲ་འདྲ་བོ་ཅིག་གནང་གི་ཡོད་རེད་ལབ་ན། དངོས་གྲུབ་འདི་ལ་རྣམ་པ་གཉིས་ཡོད་རེད། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ། ཁོང་གིས་གནང་ཡས་འདི་མཆོག་གི་དངོས་གྲུབ་འདི་ཆགས་ཀྱི་ཡོད་རེད། མཆོག་གི་དངོས་གྲུབ་འདི་ཡང་ག་འདྲ་འདྲ་བོ་རེད་ལབ་ན། རྫོགས་པ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་རྫོགས་པ་ཆེན་པོ་གི་རྒྱུད་མང་པོ་ཅིག་ལྷ་ལྕམ་མན་དཱ་ར་བ་འཁོར་དང་བཅས་པ་ལ་གསུངས་པ་རེད། དེ་དུས་སྐབས་སུ་བ་ཕྱུགས་འཚོ་བསྡད་མཁན་རྫི་བོ་ཅིག་གིས་ལྷ་ལྕམ་མན་དཱ་ར་བ་ཁོང་གིས་མི་ཅིག་ཕོ་བྲང་ནང་ལོགས་ལ་ཡར་གདན་འདྲེན་ཞུས། དེ་ནས་ཕན་ཚུན་སྐད་ཆ་བཤད་བསྡད་ཀྱི་ཡོད་པ་དེ་མཐོང་བ་རེད། ད་ཁོ་ཡི་སྐད་ཆ་དེ་ཁྱབ་བསྒྲགས་བྱས་པ་རེད་ད། ལྷ་ལྕམ་མན་དཱ་ར་བ་ཁོང་མི་གཅིག་མཉམ་དུ་འཁྲབ་བསྡད་ཀྱི་འདུག་ལབ་ནས་སྐད་ཆ་དེ་མར་ཁྲོམ་ལ་ཁྱབ་ཡོང་དུས་སྐབས་སུ་ག་ལེ་ག་ལེ་སྐད་ཆ་དེ་ཡར་བློན་པོ་བར་དུ་སླེབས་པ་རེད། དེ་ནས་བློན་པོ་དེ་ཚོ་ཡང་ཡར་བཙུན་མོ་ལ་ཞུས་པ་རེད། བཙུན་མོ་གིས་ཡང་ཡར་རྒྱལ་པོ་ལ་ཞུས་ཡོང་དུས་སྐབས་སུ་རྒྱལ་པོ་ཧ་ཅང་གི་ཁོང་ཁྲོ་ལངས་ནས་ད་དེ་འདྲས་ཀྱི་བཀྲ་མི་ཤིས་པའི་སྐད་ཆ་དེ་བཤད་མ་བསྡད་ལབ་པ་རེད། ད་དུང་རྒྱལ་པོ་ཡིད་མ་ཆེས་ནས་རྒྱལ་པོ་ཁོང་གིས་བློན་པོ་དེ་ཚོ་ལ་བཀའ་གནང་བ་རེད། ད་ད་ལྟ་རང་རྒྱུགས། ལྷ་ལྕམ་མན་དཱ་ར་བ་ཁོང་མཉམ་དུ་ལ་ད་བསྡད་བསྡད་མཁན་དེ་འདྲས་མི་དེ་སུ་རེད། ལམ་སང་ཟིན་ནས་འཁྱེར་ཤོག་ལབ་པ་རེད། དེ་ནས་བློན་པོ་ཁོང་རྣམ་པ་ཡང་གསང་བའི་ཐོག་ནས་གསང་སྒོ་ནས་ཡར་ལྟ་ཡོང་དུས་སྐབས་སུ་ཁྲི་ཡི་ཐོག་ལ་དེ་ནས་ཧ་ཅང་གི་འོད་ཤུགས་ཆེན་པོ་འབར་བསྡད་ཡ། འོག་ལ་ཡང་ལྷ་ལྕམ་མན་དཱ་ར་བ་འཁོར་དང་བཅས་པ་ལག་པ་ཡིས་ཐལ་མོ་སྦྱར་ནས་དེ་ནས་ཆོས་ཞུ་གི་ཡོད་པ་དེ་མཐོང་བ་རེད། ད་ཁོང་ཚོ་གིས་ཨེ་འདྲ་འཇུས་མ་ཕོད་ནས་རེད་ད། དེ་ནས་བློན་པོ་ཚང་མ་ཡར་རྒྱལ་པོའི་མདུན་ལ་བཅར་ནས་རྒྱལ་པོ་ལ་དེའི་གནས་ཚུལ་དེ་ཚོ་ཚང་མ་ཡར་ཞུས་ཡོང་དུས་སྐབས་སུ་རྒྱལ་པོ་ད་དུང་ཁོང་ཁྲོ་ལངས་ནས་སྔན་མ་ལྷ་ལྕམ་མན་དཱ་ར་བ་ཁོང་རེད་བ། མི་གཞན་པ་གི་མནའ་མ་ལ་རྒྱུགས་ལབ་ནས་འགྲོ་ཡོད་མ་རེད། ད་ད་ལྟ་མི་འཁྱམ་པོ་ཅིག་མཉམ་དུ་ལ་འཁྲབ་བསྡད་ཀྱི་འདུག་ད་ལྟ་རང་མི་དེ་ཟིན་ནས་འཁྱེར་ཤོག་ད་དུང་དེ་མ་ཟད་ཤིང་དང་སྣུམ་དང་དེ་ཚོ་ཚང་མ་གྲ་སྒྲིག་བྱས་ཤོག་མེ་བཏང་ཡས་གྲ་སྒྲིག་བྱས་ཤོག་དེ་ནས་ས་དོང་ཆེན་པོ་ཅིག་བྲུས། འདི་ནང་ལོགས་ཚེར་མ་མང་པོ་བླུགས་ནས་ལྷ་ལྕམ་མན་དཱ་ར་བ་ཁོང་འདི་ནང་ལོགས་བླུགས་བཞག་ལོ་25་བར་དུ་འདི་ནང་ལོགས་བཞག་ལབ་ནས་རྒྱལ་པོ་ཁོང་གིས་བཀའ་གནང་བ་རེད། དེ་ནས་བློན་པོ་རྣམས་ཀྱིས་རྒྱལ་པོ་གི་བཀའ་གཞི་བཟུང་བྱས་ནས་ཕོ་བྲང་ནང་ལོགས་ཕྱིན་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གི་ཕྱག་གཉིས་དེ་ཐག་པ་གིས་བསྡམས་ནས་མར་ཁྲིད་སླེབས་པ་རེད། ད་དེ་དུས་སྐབས་སུ་ལྷ་ལྕམ་མན་དཱ་ར་བ་ཁོང་གིས། རྒྱལ་སྲས་འདི་ཉིད་ངེད་ཀྱི་བླ་མ་རེད། ང་ཚོ་གཉིས་ཀྱི་བར་ལ་དེ་འདྲའི་གི་འབྲེལ་བ་ངན་པ་ཅི་ཡང་མེད་ལབ་ནས་རྒྱལ་པོ་ལ་ཡར་ཞུས་རེད་དེ། ཡིན་ན་ཡང་རྒྱལ་པོ་གིས་རྩ་ནས་གསན་ཡོད་མ་རེད་ད། དེ་ནས་རྒྱལ་བློན་འཁོར་དང་བཅས་པ་ཁོང་རྣམ་པ་གིས་ཐང་སྟོང་པ་ཞིག་ལ་ད། ཤིང་ནང་ལོགས་ནས་རབ་ཏུ་ཚ་བ་ཙན་དན་གྱི་ཤིང་མང་པོ་ཅིག་སྤུངས། དེའི་སྒང་ལ་ཏཱ་ལའི་ལོ་མ་བཞག་དེའི་སྒང་ལ་དེ་ནས་ཨ་ནི་ཏིལ་གྱི་མར་མང་པོ་ཅིག་བླུགས། རེད་བ། སྣུམ་བླུགས། དེའི་སྒང་ལ་དེ་ནས་སློབ་དཔོན་པད་མ་འབྱུང་གནས་བཞག་ནས་ཕྱོགས་བཞི་ལ་མེ་བཏང་བ་རེད་ད། ད་དེ་དུས་སྐབས་སུ་ནམ་མཁའི་ལྷ་དང་ལྷ་མོ་མཁའ་འགྲོ་མ་ནང་ལོགས་ལ་འཁྲུགས་ནས་ད་ཁོ་ཚོ་ཚང་མ་ནང་ལོགས་བྲེལ་བ་འཚུབ་འཚུབ་ཆགས་ནས། ད་ཁ་ཤས་ཀྱིས་ག་རེ་ཟེར་ན་ཆུ་གཏོར་ཡས་འདྲ་བོ། ཁ་ཤས་ཀྱིས་གུ་རུ་རིན་པོ་ཆེ་ཁོང་གི་ཕྱག་གི་ཐག་པ་དེ་བཀྲོལ་ཡས། ཁ་ཤས་ཀྱིས་དེ་ནས་ནམ་མཁའ་ནས་ཆར་པ་བབས་ཡས་དེ་འདྲས་གནང་ཡོང་དུས་སྐབས་སུ་ད་ཉི་མ་ཁ་ཤས་ཀྱི་རྗེས་ལ་དེ་ནས་ཐང་ཀ་སྟོང་པ་འདི་ཉིད་མཚོ་ཡི་ངོ་བོ་ལ་གྱུར་བ་རེད། ད་དེ་རིང་ཁ་སང་གི་ང་ཚོ་གི་གནས་རྩ་ཆེན་པོ་མཚོ་པད་མ་འདི་ཉིད་ཆགས་པ་རེད། ནམ་རྒྱུན་ཡིན་ན་མེ་ག་ཚོད་ཆེན་པོ་ཡིན་ན་ཡང་འདྲ་ཉི་མ་གསུམ་བཞི་ནང་ལ་ཤི་འགྲོ་གི་ཡོད་རེད། ཡིན་ན་ཡང་དེ་དུས་སྐབས་སུ་བདུན་ཕྲག་གཅིག་གི་རྗེས་ལ་རྒྱལ་པོ་དང་བློན་པོ་འཁོར་དང་བཅས་པ་ལྟ་ག་སླེབས་ཡོང་དུས་སྐབས་སུ་ད་དུང་མེ་མ་ཤི་བ་མཐོང་བ་རེད། ཡ་མཚན་སྐྱེ་ཡ་གཅིག་ལ་ག་རེ་ཆགས་ཡོད་རེད་ཟེར་ན། དེ་དུས་སྐབས་སུ་སྔོན་མ་གི་ཐང་ཀ་སྟོང་པ་དེ་ཉིད་མཚོ་ཡི་ངོ་བོ་ལ་གྱུར། དེ་ཡི་ཕྱོགས་བཞི་ལ་མེ་འབར་བསྡད་ཀྱི་ཡོད་པ། དེ་ནས་མཚོ་དེ་གི་དཀྱིལ་མ་ལ་མེ་ཏོག་པད་མ་གི་སྡོང་པོ་ཅིག་འཁྲུངས་པ། དེ་ཡི་སྒང་ལ་ཁྱེའུ་ལོ་བརྒྱད་ལོན་པ་ཅིག་བཞུགས་བསྡད་ཡོད་པ། དེ་ནས་དེ་ཡི་ཕྱོགས་བཞི་ལ་དེ་ནས་ལྷ་ལྕམ་མན་དཱ་ར་བ་འདྲ་བོ་སྟོང་ཕྲག་མང་པོས་བསྐོར་ནས་ཆོས་ཉན་བསྡད་ཡོད་པ་ཅིག་རྒྱལ་པོ་གིས་མཐོང་བ་རེད། ད་རྒྱལ་པོ་ཡིད་མ་ཆེས་ནས་ཕྱོགས་བཞི་ཀ་ལ་ལྟ་ཡོང་དུས་སྐབས་སུ་ཕྱོགས་བཞི་ཀ་ལ་ཡང་ད་ག་རང་མཐོང་བ་རེད། དེ་ནས་རྒྱལ་པོ་ཁོང་ཧ་ཅང་གི་འགྱོད་པ་ཤུགས་ཆེན་པོ་སྐྱེས་ནས་ལག་པ་གཉིས་བྲང་ཁོག་ལ་རྡུང་ཡ་དང་མགོ་ས་ལ་བརྡབ་ཡ། ཤི་མ་ཤི་ངུས་པ་རེད། ད་དེ་དུས་སྐབས་སུ་རྒྱལ་པོ་ཁོང་གིས་དེ་ནས་བློན་པོ་རྣམས་ལ་ག་རེ་བཀའ་གནང་བ་རེད་ཟེར་ན། ད་ལྟ་རང་ངེད་ཀྱི་ཕོ་བྲང་ལ་ཁྲིད་ནས་བང་མཛོད་སྒོ་ཕྱེ་ནས་དེའི་ནང་ལོགས་ལ་དབུ་ཞྭ་ག་ཚོད་ཡོད་མེད་ཞྭ་མོ་ག་ཚོད་ཡོད་མེད་ཚང་མ་ཁྱེར་ཤོག་ལབ་པ་རེད། ད་ཞྭ་མོ་ནང་ལོགས་ནས་གཞན་དང་མ་འདྲ་བ་དབུ་ཞྭ་ཅིག་ཡོད་རེད། ད་དེ་ཡར་སློབ་དཔོན་པད་མ་འབྱུང་གནས་ལ་ཡར་ཕུལ་བ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་ཡང་དེ་བསྣམས་པ་རེད། ད་དེ་དབུ་ཞྭ་འདི་དེ་རིང་ཁ་སང་སློབ་དཔོན་པད་མ་འབྱུང་གནས་ཁོང་གི་དབུ་ཞྭ་སྐད་གྲགས་ཆེན་པོ་ཨོ་རྒྱན་པད་ཞྭ་འདི་ཉིད་ཆགས་བསྡད་ཡོད་རེད། དེ་ནས་ཕེབས་བསུ་རྒྱ་ཆེན་པོ་གི་སྒོ་ནས་གདུགས་དང་རྒྱལ་མཚན་ཡར་བླངས། རིན་པོ་ཆེ་ལས་གྲུབ་པའི་ཤིང་རྟ་གི་སྟེང་དུ་སློབ་དཔོན་པད་མ་འབྱུང་གནས་ཁོང་ཨོ་རྒྱན་པད་ཞྭ་འདི་ཉིད་བསྣམས་ནས་ཤིང་རྟ་གི་སྟེང་དུ་བཞུགས་པ་རེད། དེ་ནས་ཤིང་རྟ་འདི་ཉིད་རྒྱལ་པོ་ཁོ་རང་རང་གི་གོས་ཆེན་ཚང་མ་ཕུད་ནས་ཤིང་རྟ་འདི་ཉིད་རྒྱལ་པོ་ཁོ་རང་རང་གི་ཕོ་བྲང་གི་བར་དུ་འཐེན་པ་རེད། འཐེན་ནས་དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་ཕོ་བྲང་གི་ནང་ལ་གདན་འདྲེན་ཞུས་པ་རེད། དེ་ནས་རྒྱལ་པོ་ཁོང་གིས་བློན་པོ་རྣམས་ལ་ལྷ་ལྕམ་མན་དཱ་ར་བ་ཕོ་བྲང་ནང་ལ་གདན་དྲོངས་ཤིག་གསུངས་པ་རེད། དེ་ནས་བློན་པོ་རྣམས་ལྷ་ལྕམ་མན་དཱ་ར་བ་གི་མདུན་ལ་བཅར་ནས་རྒྱལ་པོ་གིས་ཡར་ཕོ་བྲང་ནང་ལ་ཕེབས་རོགས་བྱེད་ལབ་ནས་གསུང་གི་འདུག་ལབ་ནས་ཐེངས་མང་པོ་ཅིག་ཞུས་པ་རེད། དེ་ཡིན་ན་ཡང་ལྷ་ལྕམ་མན་དཱ་ར་བ་གིས་མ་གོ་ཏོག་ཏོག་བྱས་ནས་བཞུགས་པ་རེད། ད་ཕྱིས་སུ་རྒྱལ་པོ་ཁོང་གིས་བཙུན་མོ་ལ་བཏང་བ་རེད། དེ་ནས་བཙུན་མོ་ཁོང་གིས་དུག་ལོག་གསར་པ་ཁྱེར་ནས་ལྷ་ལྕམ་མན་དཱ་ར་བ་གི་མདུན་ལ་ཕྱིན་པ་རེད། དེ་ཡིན་ན་ཡང་ད་སྔར་གྱི་ཚེར་མ་ཚང་མ་ལྷ་ལྕམ་མན་དཱ་ར་བ་གི་ཤ་ལ་ཟུག་ནས་ཁ་ཤས་ལ་རྣག་ཟ། ཁ་ཤས་ལ་ཁྲག་ཐོན། ཁ་ཤས་ལ་དེ་ནས་རྨ་ཆགས་ཡ་དེ་འདྲས་ལྟ་མ་ཐུབ་པ་དེ་འདྲས་ཆགས་ཡོང་དུས་སྐབས་སུ་དེ་ནས་བཙུན་མོ་ཁོང་གིས་ད་དུག་ལོག་གསར་པ་དེ་གོན་ནས་ཕོ་བྲང་ནང་ལོགས་འགྲོ་ལབ་ནས་གསུངས་པ་རེད། ཡིན་ན་ཡང་ལྷ་ལྕམ་མན་དཱ་ར་བ་གིས་ག་རེ་གསུངས་པ་རེད་ཟེར་ན། ང་རྒྱལ་པོ་ཁོང་གི་བཀའ་འདོར་ཐུབ་ས་མ་རེད། རྒྱལ་པོ་ཁོང་གིས་ཤི་ན་ཡང་འདྲ་འདུག་ན་ཡང་འདྲ་མི་ལོ་25གི་བར་དུ་ས་དོང་འདིའི་ནང་ལ་བསྡད་དགོས་ཡོད་ལབ་ནས་བཀའ་གནང་སོང་། དེ་ཡིན་པ་སོང་ཙང་ང་འགྲོ་གི་མེད་ལབ་པ་རེད། ཡིན་ན་ཡང་བཙུན་མོ་ཁོང་གིས་ས་དོང་ནང་ནས་ལྷ་ལྕམ་མན་དཱ་ར་བ་ཁོང་ཤུགས་ཆེན་པོ་བྱས་ནས་ཡར་འཐེན་པ་རེད། དེ་ཡིན་ན་ཡང་རྩ་ནས་བརླ་ཁ་ཐུག་ཡོད་མ་རེད། ད་དེ་དུས་སྐབས་སུ་ཕོ་བྲང་ནང་ལ་བཞུགས་པའི་གཡོག་མོ་དང་བཙུན་མོ་དང་དགེ་སློང་མ་ཚང་མ་ཧ་ཅང་གི་ད་སེམས་པ་སྐྱོ་ནས་ཤུགས་ཆེན་པོ་ངུས་ཡོང་དུས་སྐབས་སུ་ངུ་བའི་སྐད་དེ་ཡར་ཕོ་བྲང་རྒྱལ་པོ་བཞུགས་ས་བར་དུ་ཐོས་པ་རེད། ད་རྒྱལ་པོ་ཁོང་གིས་ཧ་ཅང་སེམས་པ་སྐྲག་ནས་ད་ངེད་ཀྱི་བུ་མོ་དེ་ཤི་མེད་ཡིན་ན་ག་རེ་ཡིན་ན་བསམ་ནས་མར་ས་དོང་མདུན་ལ་ཕྱིན་པ་རེད། ས་དོང་འགྲམ་ལ་སླེབས་ཡོང་དུས་སྐབས་སུ་དེ་ནས་ལྷ་ལྕམ་མན་དཱ་ར་བ་ལ་ག་རེ་ཞུས་པ་རེད་ཟེར་ན། ལྷ་ལྕམ་ཁྱེད་ཀྱིས་ད་ཆོས་བྱེད་ཡ་ལ་གེགས་གཙོ་བོ་དེ་ང་རེད། དེ་ཡིན་པ་སོང་ཙང་ངེད་ཀྱིས་དོན་མ་ཤེས་ནས་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཆགས་སོང་། དགོངས་དག་ལབ་ནས་ཡར་ཞུས་པ་རེད། དེ་ནས་ལྷ་ལྕམ་མན་དཱ་ར་བ་ཁོང་ཡར་ཕོ་བྲང་ནང་ལ་རྒྱལ་པོ་གིས་ཡར་ཕོ་བྲང་ནང་ལ་གདན་འདྲེན་ཞུས་པ་རེད། དེ་ནས་རྒྱལ་བློན་འཁོར་དང་བཅས་པ་ཡིས་སློབ་དཔོན་པད་མ་འབྱུང་གནས་ལ་ཆོས་ཅིག་གསུང་རོགས་བྱེད་ལབ་ནས་ཡར་ཞུས་ཡོང་དུས་སྐབས་སུ་སློབ་དཔོན་པད་མ་འབྱུང་གནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། གསང་སྔགས་ཀྱི་ཆོས་ལ་ཉམས་ལེན་མ་བྱས་པའི་སྔོན་ལ་བཤད་སྒྲུབ་མ་བྱས་པའི་སྔོན་ལ་ངེས་པར་དུ་དབང་ཐོབ་དགོས་རེད། དབང་མ་ཐོབ་ན་བཤད་སྒྲུབ་བྱེད་རུང་གི་མ་རེད་གསུངས་ནས་དེ་འདྲ་གསུངས་ནས་གནས་དབེན་པ་ཞིག་ལ་ད་རྒྱལ་བློན་འཁོར་དང་བཅས་པ་ལ་དབང་ཡོངས་སུ་རྫོགས་པ་གནང་བ་རེད། དེ་ནས་དབང་གི་རྗེས་ལ་དེ་ནས་རྫོགས་པ་ཆེན་པོ་སྙིང་ཐིག་གི་ཆོས་མང་པོ་ཅིག་གསུངས་པ་རེད། དེ་ནས་ཟ་ཧོར་གྱི་རྒྱལ་ཁམས་ལ་ད་མདོ་ཡི་གདུལ་བྱ་དེ་ཚོ་ལ་མདོ་གསུངས་པ་རེད། སྔགས་ཀྱི་གདུལ་བྱ་ལ་སྔགས་གསུངས་པ་རེད། མདོར་ན་མདོ་སྔགས་གཉིས་ཀྱི་སྒོ་ནས་ད་ཟ་ཧོར་གྱི་ཡུལ་ལ་བཞུགས་པའི་མི་ཐམས་ཅད་དེ་ནས་བདེ་བའི་ལམ་ལ་བཀོད་པ་རེད། དེ་ནས་ཉི་མ་ཁ་ཤས་ཀྱི་རྗེས་ལ་སློབ་དཔོན་པད་མ་འབྱུང་གནས་ཁོང་དང་ལྷ་ལྕམ་མན་དཱ་ར་བ་ཁོང་རྣམ་པ་གཉིས་ཚེ་ཡི་རིག་འཛིན་ཅིག་སྒྲུབ་དགོས་འདུག་དགོངས་ནས་བལ་ཡུལ་གྱི་ཕྱོགས་སུ་ཕེབས་པ་རེད། བལ་ཡུལ་གྱི་ཕྱོགས་ལ་དེ་ནས་རིགས་གསུམ་མགོན་པོ་གིས་བྱིན་གྱིས་བརླབས་པའི་གནས་ཕོ་བྲང་རི་བོ་ཏཱ་ལ་ཞེས་བྱ་བ་ཅིག་ཡོད་རེད། དེའི་མདུན་ལ་དེ་ནས་བྲག་ཕུག་མ་ར་ཏི་ཀ་ཞེས་བྱ་བ་ཅིག་ཡོད་རེད། བྲག་ཕུག་དེའི་ནང་ལ་དེ་ནས་ཨུ་རྒྱན་ཡབ་ཡུམ་ཁོང་རྣམ་པ་གཉིས་ཀྱིས་ཚེ་དཔག་མེད་ཟླ་བ་གསུམ་གྱི་བར་དུ་བསྒྲུབས་པ་རེད། ཟླ་བ་གསུམ་གྱི་རྗེས་ལ་ཚེ་དཔག་མེད་དངོས་སུ་བྱོན་ནས་དེ་ནས་ཚེ་དབང་བསྐུར་ནས་དེ་ནས་སྐུ་ལ་འདས་གྲོངས་མེད་པ་དངོས་གྲུབ་བརྙེས་པ་རེད། དེའི་རྗེས་ལ་དེ་ནས་སློབ་དཔོན་པད་མ་འབྱུང་གནས་ཀྱི་སྐུ་ལ་འདས་གྲོངས་མེད་པ་ནང་བཞིན་ལྷ་ལྕམ་མན་དཱ་ར་བ་ཁོང་གི་སྐུ་ལ་ཡང་འདས་གྲོངས་མེད་པ་ཅིག་ཆགས་པ་རེད། དེའི་རྗེས་ལ་དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་བོད་ཁ་བ་གངས་ཅན་ལྗོངས་སུ་ཕེབས་པ་རེད། ཡིན་ན་ཡང་ལྷ་ལྕམ་མན་དཱ་ར་བ་ཁོང་ཨུ་རྒྱན་ཡུལ་དུ་ཕེབས་ནས་དམ་པའི་ཆོས་གསུངས་ནས་འགྲོ་དོན་བསྐྱངས་པ་རེད། ཕྱིས་སུ་ཡང་ཁ་ཆེ་གླིང་དུ་ཕེབས། དེ་ནས་རྒྱ་གར་གྱི་ལྷོ་ཕྱོགས་དང་ནུབ་ཕྱོགས་བྱང་ཕྱོགས་སུ་ཕེབས་ནས་དེ་འདྲའི་བྱས་ནས་འགྲོ་དོན་བསྐྱངས་ནས་ཡུན་རིང་པོ་ཅིག་བཞུགས་པ་རེད། ལྷ་ལྕམ་མན་དཱ་ར་བ་ཁོང་གིས་རྒྱ་གར་ཙམ་མ་ཡིན་པ་བོད་ལ་ཡང་ཁོང་གིས་བསྟན་པ་སྤེལ་ཡོད་པ་རེད། དེ་མ་ཟད་རྙིང་མ་ཙམ་མ་ཡིན་པ་བཀའ་བརྒྱུད་ལ་ཡང་ཧ་ཅང་གི་རྩ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། བླ་མ་མར་པ་ཁོང་གིས་བསྟེན་པའི་བང་ག་ལ་ཡི་རྡོ་རྗེ་ཕག་མོ་འདི་ཉིད་ཡང་ལྷ་ལྕམ་མན་དཱ་ར་བ་ཡི་སྤྲུལ་པ་ཆགས་བསྡད་ཡོད་རེད། ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་ཁྱུང་པོ་རྣལ་འབྱོར་ཁོང་གིས་བསྟེན་པའི་རྣལ་འབྱོར་མ་ནི་གུ་མ་དེ་ཡང་ལྷ་ལྕམ་མན་དཱ་ར་བ་གི་སྤྲུལ་པ་ཆགས་བསྡད་ཡོད་རེད། གཉན་ལོ་ཙཱ་བ་ཁོང་གིས་བསྟེན་པའི་རི་སུལ་གྱི་རྣལ་འབྱོར་མ་དེ་ཡང་ལྷ་ལྕམ་མན་དཱ་ར་བ་གི་སྤྲུལ་པ་ཆགས་བསྡད་ཡོད་རེད། རས་ཆུང་རྡོ་རྗེ་གྲགས་པ་ཁོང་གིས་བསྟེན་པའི་མ་གཅིག་གྲུབ་པའི་རྒྱལ་མོ་དེ་ཡང་ལྷ་ལྕམ་མན་དཱ་ར་བ་གི་སྤྲུལ་པ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ལྷ་ལྕམ་མན་དཱ་ར་བ་དེ་ཉིད་ཧ་ཅང་གི་རྩ་ཆེན་པོ་དང་བཀའ་དྲིན་ཆེ་བའི་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་ལྷ་ལྕམ་མན་དཱ་ར་བ་ཁོང་གི་རྣམ་ཐར་མདོར་བསྡུས་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་གིས་དེ་ལ་བསམ་འཆར་དང་དགོངས་འཆར་ག་རེ་ཡོད་ན་ཡང་ཀ་མེན་ཐོག་ལ་བྲིས་གནང་རོགས་བྱེད། དེ་ནས་ཅེ་ནལ་ལ་སབ་སི་ཀ་རེབ་གནང་མེད་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་བྱེད། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།